ཁྱོད་ཚོར་ཨ་ཡི་སྲས་དར་མ་ད་ལྟ་ངས་ཁྱོད་ལ་ཅིག་བསྐོར་ཉན་ལེ་མ་དེ་ད་ལྟ་ངས་ཁྱོད་ལ་སྲས་འདྲ་ཨ་འདྲ་ཅིག་བསྐོར་ན་མ་འོངས་པ་ངས་ཁྱོད་ལ་སྲས་དར་མ་ཅིག་དགོས་ཡ་ཅིག་བསྐོར་ན་ཧ་གོ་ལེ་མ་རེད། ཡིན་ན་ཡང་ཁྱོད་ཀྱིས་ང་ལ་ཚུར་བློ་སྐྱེད་སེམས་ཅིག་ཡོད་ན་ཡག་མོ་ཡོད་གོ་ལེ། ཨ་ཡི་ཚོ་སྐད་ཆ་ཕ་ཡང་མ་བཤད་ཤེས་ལྟ་དགོས་རེད། འོ་ཡོ། འོ་ཡ་འོ་ཡ་དེ་ཚེ་རེད། དེ་ཚེ་རེད། དེ་ང་དགོས་པ་རྒྱ་ལོ་ན་སྐད་འཕྲིན་ཨ་འགྲོ་དེ་ནི་ཡང་སྐད་འཕྲིན་འདྲ་ཅི་ཨ། གོ་རེད། ཁྱོད་ཅི་རེད་དེ་ནི། ཨང་ནི་ཨང་ཙི། མེ་关注都关注一下，来来来，关注点一下。 ཚང་མ་གི་点赞རྒྱག་ཤོག་ཨ། 点赞走一下，点赞。关注走一下，你说他谁走了？是微信看看谁？好的好的，微信这个上面加啊，看走。འདི་པ་དེ་འདི་པ་དེ་མི་མགོ་རྒྱ་གྲྭ་ཚང་གི་ལ་ཅིག་ལྟ་དགོས་ན་འདི་པ་དེ་ལྟ་དགོས་ན་རྫི་ཅ་ཁ་ལྟ་དགོས་ན། ཁ་བཟང་། ཡ་ཤེས་མི་རྣམ་པ་ད་ལས་མ་རྒྱལ་སྒོམ་སོ་ན་ཨང་གི་དང་པོ་རེད། ཡ་རྒྱལ་ཨང་གི་དང་པོ་རེད། ཁྲང་ཏུའུ་ནང་ཧའི། ཁ་བཟང་། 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 འོ་ཡ་ཤ་ནི་ཁ་དྲུག་ཤོ། ཅི་ཡིན་ཤོ། ཨོ་ང་ཁ་རུང་འདྲ་བསྡད་ཤོ་ཁྱོད་ཅི་ཤོ། ང་གཉིད་བསྡད་ཡོད། ཨོ་གཉིད་བསྡད་ཡོད་ལེ། གཉིད་བསྡད་ཡོད། ཕ་ཡུལ་ག་ནས་རེད། ཕ་ཡུལ་ཆབ་མདོ་རེད། དེ་ཁྱོད་ང་གི་ཞི་མི་རེད་འདི་རེད་སོ་དེ་རེད་ང་ཡི་关注བཟོ་ཡ་སྐད་འཕྲིན་འཛིན་ལས་མེད་རྒྱག་ལེ། དེ་རེད་ང་ཡི་ཡིན། དེ་དེ་རེད་ང་དེ་ཐོག་ནས་ཕན་ཡོང་འདི་ག་ས་དེ་ནི་ཁྱོད། ཁྱོད་ཚོ་གི་དེ་དོན་དག་ཆེ་བ་དེ་རྒྱག་དེ་ལེ་དེ་ནི། དེ་ཤ་ཉི་ཁ་དྲུག་ཤ་ཉི། འདི་ནས། ཁྱོད་ཕ་ཡུལ་ག་ནས། ཡ། ཁ་བཟང་། ཁ་བཟང་། 点赞རེད་ཡ་རྒྱལ་ཁྱེད་ང་点赞几རུ་谢谢送来的真好看，谢谢谢谢。点赞点一下什么南吧。ཁ་བཟང་འོ། ཁ་བཟང་། འོ་ཡ་དེ་ནས་ཁ་དྲུག་ཤོག་ཨ་ཅིག་གི་འདི་ཡིན་པ་སྐད་ཆ་ཤོད་ཤོག་ཨ། ཅི་སུ་སི་ཡོད། ཨ། ཅི་སུ་སི་ཡོད། ཅི་སུ་ལ་སོང་། ང་གཉིད་བསྡད་ཡོད། དེ་ཡོད་དེ། དྲིན་ཕྲན་འདྲ་མོ་རེད་མི་འདྲ་ཁྱེད་ཚོ་ལ་འདྲ་ཁྱེད་ཚོ་ལས་མི་འོ་དེ། ཡང་ཁ་བཟང་། ཁ་བཟང་གི། ཚང་མ་点赞རེད་ཡ་རྒྱལ་གྱུར་ཅིག་ཡ་点赞། ཁ་བཟང་། འོ་ཡོ་点赞点赞ཁྱེད་རྒྱ་གོ་གི། 点赞འོ་ཡ་བཀའ་དྲིན་ཆེ་ཡ་点赞ཅིག་བཀའ་དྲིན་ཆེ་དེ་ནས་ཤ་ཉེ་དེ་ཁ་དྲུག་ཤོག་འོ་ཡོ་གི་ད་གཞས་གི་རེ་མར་གཏོང་རོགས་རྫོགས་བསམ་གི། ང་གཞས་གཏོང་ཤེས་ལེ་མ་འོ་ཤ་ཉེ། དེ་ནས་ཅི་བས་ཤི་རེད། ད་ཅི་ཟེར་གོ་ང་གི་ཅ་ལག་མེད་ཀྱང་ཨ་གུ་མེད་ཡེ་དེ་ནས་ཁྱིམ་རྣམ་པ་ད་གི་ལ། ཨའི་ཁྱོད་བུ་མོར་ཤ་ཚ་ལེ་གསར་དོ། བུ་མོ་ཤ་ཚ་ལེ་ད་ཅ་ཧ་ཉོ་གི་རོ་བུ་མོར་ཅ་ཧ་བཙོང་རྒྱུ་ཡོད་ལེ་རེད། བུ་མོ་ཉོ་འགྲོ་རྒྱ་ཆུ་ལི། བུ་མོ་དེ་ཅ་ཧ་ནི་མ་རེད་གང་ཉོ་རྒྱུ། ཨའི་ཏོ་བུ་མོ་ཁྱོད་ཁོག་ལི་ཉོ་གི་སི་ངོ་ནི་ཤ་ཚ་ལི་གསར་ད། འོ་ནི་འགི་ཡ་རེ་རེ་ཉོ་དེ་ཁྱི་གོ་ལྟ་ཤེས་གོ་རེད། འགི་ཡ་དེ་བུ་མོ་ཁྱོད་ལ་ཕ་ཀུང་ཡི་གོ་ལེ་རེད། དེ་རྒྱ་ཐ་རེ་རེ་ཉོ་ང་ལ་ཀོང་ཁྱི་གོ་ལེ་མ་ད་ཛི་ར་འགྲོ་མ་དེ། ཨ་ཡོ་དེ་ནས། དུ་མ་点赞རེ་རྒྱབ་ཤོག་ཨ་点点赞ག་ག་གི་དེ་ནི། ཨོ་ཁྱེད་རྣམ་པ་ག་སི་སི་ར་ངོ་སྤྲོད་རེ་བཟོ་དགོས་ན་ཡ་ལེ་མེ་རྒྱབ་ཤོག་ངས་ངོ་སྤྲོད་བཟོ་ཆུ་ལེ་ཨ། ང་ད་ཁྱོད་ངོ་སྤྲོད་མ་རེད་ནི་ལོ་མི་དུ་ངོ་སྤྲོད་མི་དགོས། ང་ངོ་སྤྲོད་བཟོ་དགོས་ལེ་ཛེ་ཨོ། ཨོ་ཡ་མེ་ཡོ་བཀའ་འདྲི་དུ་བཀའ་འདྲི་ཞིག་ང་ཁྱོད་ལ་ངོ་སྤྲོད་བཟོ་ལོ། ང་དེ་དེ་སྔ་ངོ་སུ་ལ་ངོ་སྤྲོད་བཟོ་མ་མྱོང་ཁྱེད་ཀོ་རོ། ད་ཅི་དེ་སྔ་ང་ལ་ཁྱོད་གོ་དེ་སྔ་སུ་ཚ་ངོ་སྤྲོད་བཟོ་མ་མྱོང་ཐོང་རེད། དེ་སྔ་ངས་སུ་ཅི་ངོ་སྤྲོད་བཟོ་མ་མྱོང་དུ་གོ་ཨོ་ཁྱོད་ལ། ཨོ་ཡོ་ད་ང་ལ་ཙའི་བཟོ་རྒྱ་ཆེ་དོ། 点赞དེ་ཡ་རྒྱ་ཞི་མི་རྣམ་པ་点赞གྱི་ཞི་མི་ད་ལེ་ག་ཟེར་点赞འདི་རིན་ཆེན་ཕྱག་ཞག་ཤིང་གི་སོང་ཡིན་ས་དེ་ངས་ཡ་ལེ་མེ་རྒྱང་ལེ་མེ་ཡ་རྒྱང་རུ་གི་མོ་གྱི་རྒྱ་གི་ན་མོ་གྱི་རྒྱ་ན་མི་དང་པོ་དེ་ཡ་ངས་ཡ་རྒྱང་ཨ། ཨ་ཡི་ཅི་ཕ་ཡི་ག་ནི་རེད། ཨའོ། ཅི་ཕ་ཡི་ག་ནི་རེད། ང་ཕ་ཡི་ཆང་དུ་ནི་རེད་ཆང་དུ་རྫ་རྒྱུ་ནི། ཆང་དུ་རྫ་རྒྱུ་ནི། ཁྱོད་བུ་མོ་ཅི་ལས་ས་ལོ་རེད་ཆང་དུ་རྫ་རྒྱུ་ལ། ཨ། ཆང་དང་རྫ་རྒྱུ་ཁྱོད་བུ་མོ་སྐྱིད་ལས་ས་ལ་འོ་རེད། འོ་ཡ་ཡ། 120་རེད། དེ་ཡུག་ཀྲང་གི་རེད། ཡུག་ཀྲང་གི་རེད། ཡུག་ཀྲང་། ལས་མི་ཡོང་བཀའ་འགྲོ་དུ་བཀའ་འགྲོ་ཡིན་ཤག་ཁོ་གསུམ་ཀ་གོང་ཚད་གཅིག་པ་རེད། ཁྱོད་ག་ལ་དགོས་སོང་ན་གོང་ཚད་གཅིག་པ་རེད། དགའ་དགའ་གི་ཚང་མ་དེ་ཙར་རྒྱག་ཤོག་ཨ། ད་ཁྱོད་ས་འོ་དྲ་དྲ་མོ་དྲ་དེ་སེ་པུ་ཡོག་གི་ར་དོ་ཡ་ལེ་མེ་རྒྱག་ཤོག་ཨ། དོ་ཡ་ཁྱོད་ཆེན་མཛད་ཟེར་ཁྱོད་ད་ལྟ་ཁྲིད་གཏོང་འགྲོ་འདྲ་ལེ། འོ་ཡ་ད་བཀྲ་ཤིས་ཀྱི་དགེ་ཡོང་ཨ། ཁྱོད་ཆེན་མཛད་ཟེར། བཀྲ་ཤིས་ཉི་ཧའོ། ཁམས་བཟང་། ཉི་ཧའོ་ཉི་ཧའོ། ཁམས་བཟང་། ཁྱེད་འདི་ཤོག་ང་ཁ་རུ་བསྡད་རྒྱ་འོ། དེ། ངའི་བཀའ་འགྲོ་དུ་བཀའ་འགྲོ་ཞག་གི་གྲུབ་པ་དེ་འདི་བཀའ་འགྲོ་ཁ་ཡིན་མ་ཉི་མ། དེ། 不然的话我等不了行，你等不了是吧？ བཀྲ་ཤིས། 谢谢1376送来的墨镜啊，墨镜送的话我买。墨镜啊，墨镜送的话我买。墨镜啊，墨镜送的话我买。哎呀，家人们，我卡了吗？ 有点卡了。 现在卡不卡？ 不卡不卡。 呀，1376。 ཨོ། ད་ཁྱོད་དེ་རྫུ་ར་ང་ད་སོ་ཁ་ཙིག་དེ་ཡ། ཁྱོད་རྫོ་བ་ཡི། 你不是送了一个墨镜吗？你不是要有问题要问吗？ 没有问的呀。 那你给我送个墨镜，谢谢啊，བཀའ་དྲིན་ཆེ་啊。 对，没事的。 我也བཀའ་དྲིན་ཆེ། 那个手链怎么卖的？我问一下那个手链。 འདི་ལ་ཏྲི་འདི་བོད་ཀྱི་བུ་མོ་ཁྱེད་ཅག་ཅི་དགོས་ན་བ་རེད་དེ། ལ་ཏྲི་འདི་འདྲ་ནི་གོང་དེ་ཆེ་རེད་ཨ། ཁེ་རྒྱ་དྲ་ཚེ་བ་རེད། ཁེ་གོང་ལ་སྒོར་མོ་8་རེ་རེད་དེ། ཁྱོད་ཉོ་དགོས་ན་འགའ་ཡ་བིན་ལེ་རེད་ཨ། 120་ཅིག་དང་འགའ་ཡ་བིན་རེད་ཨ། ཨོ་ཡ་ཡ། དེ་ལྟར། ཚོན་མདོག་འདྲ་ལོག་རྒྱུ་རེད་ག་ཡོད་མ། ཚོན་མདོག་ལོག་རྒྱུ་མེད་པ་སེ་འདྲ་ཡ་བ་དེ་རེད་ཨ། དེ་ཁྱོད་ངའི་གོང་ཆེ་པོ་འདྲ་བཟོ་ནི་སྤྲད་འདི་ལེ། ད་འདི་འདྲ་ནི་ད་རོ་ཀ་གོང་འགྲོ་གི་བཟོ་འདྲ་གོང་ཚད་རེད། དེ་བ་ཁེ་གོང་ལ་སྒོར་མོ་15་རེད་ས་བཙོང་ལ་ཁེ་ད་བོད་ལྗོངས་ས་ཆ་འདི་ལ། ཡ་ཡ་དེ་རེད། ད་མི་དེ་སེ་འདྲ་ད་ཁ་ཤས་ད་འདོད་ཚོད་ར་མོ་མ་འདྲ་ཅི་བསྟན་དང་། ཨ་ནི་ཤ་ཤེ་རེད་དང་ཤ་ཤེ་ཨ་ཙི་རེད་བ་ལེ་མ་རེད་ཨ། དེ་ཁ་ལ་སེར་པོ་སྐྲ་མོ་དེ་རེད་བ་མ། སེར་སྐྲ་མོ་འདྲ་ཆེ་ད་ཨ་འདི་འདྲ་གོ། སེར་སྐྲ་མོ་འདྲ་རེད་ག་མི་སྲིད་དེ་རྫི་མ་ཕ་ཏའོ་འདི་དེ་ངོ་ཤེས་འདི་དེ་ཤོར་གོ། ཨ་འདི་སེར་སྐྲ་མོ་འདྲ་ཆེ་དོ་དེ་རེད། ད་ཁྱེད་ཚོར་གོ་ཁ་ཤས་རེད་ད་ཁ་ཤས་ད་ཚེ་ཚུགས་ལོང་འགྲོ་རྒྱུ་དོ་དེ་རྩ་བ་ཉིད་རེད་བ་ལེ་མ་ཨ་འདི་འདྲ་གོ། ཡ་ཡ་ད་ད་ག་ཚོད་རེད་རྫོ་ལེ་ད། འདི་ལ་ཧ་ལ་ཁེ་རྒྱ་དྲ་ཚོ་རེད། སྒོར་མོ་800་དྲ་ཚེ་བལ་དོ་ས་མ་ག་ལ་འདི་ཉོས་སོང་ན་སྒོར་མོ་ཨ་འདྲ་འགའ་ཡ་ཆོག་གདན་ཁ་གོ་ཆོག་རེད། འགའ་ཡ་ག་འདི་དགོ་ན། ཡ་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 དེ་ནི་ས་ཆ་ག་ན་ཡོད་རེད། ས་ཆ་ཀོང་ཀྲོའུ་ནས་བསྐུར་རེད། བསྐུར་ས་ཀྲུང་གོ་སྦྲག་སྲིད་རེད་ཨ། ཀོང་ཀྲོའུ་ནས་ཡར་བསྐུར་གི་རེད། ཡ་ཡ་ཡ་ད་ད་སོང་ང་ཨ་ན་ད་ཏིང་གི་ན་ཚ་མོ་འདྲ་རེད་དེ། ཁྱོད་ག་ན་ཡོད། ང་ད་ཅི་རྫོགས་རེད་ན། ལན་ཀྲོའུ་གི་མ་ཟི་ད་ར་ད་ལུང་ཁུག་འདྲ་ཅིག་ནས་ཡོད་ཚི་ད་འདི་ར་ཡོད་ཀྱི་མ་རེད་ལེ། ཡོད་དྲན་འདྲ། ཨོ་ཤང་ཁ་ཞིང་ཁ་ག་ན་ཡིན་ན་ཀ་ཐ་རེད་ཨ། ཁྱོད་ལ་ཏིག་འདྲ་ཡོད་ན་ཀ་ཞུ་དོ། ས་ཆ་ག་ན་ཡིན་ན་ཀ་འདྲ་རེད། ཚེ་རིང་གི་སེམས་ཁྲལ་དགོས་ལེ་མ། དེ་ར་ག་ར་ལན་གི་ཅི་ཤེས་མ་དེ་ར་དེ་རུ་རྒྱུས་རིན་པོ་འདུག་མི་འདུག་ཅི་ཤེས་མ་གོ། ཨོ་ཡ་ཨོ་ཡ་དེ་ཁྱོད་ང་སྐད་འཕྲིན་བཅའ་ཞུ་དོ། རྗེས་མ་གི་ས་ཆ་ག་ར་ཀ་དགོས་ན་ཏིག་ཏིག་འདྲ་ཀ་ཞུ་ཆོག་རེད་ཨ། རྗེས་མ་ཉོ་ཅིག་ན་ཆོག་རེད། ཡ་ཡ་དེ་ངས་དེ་པ་རྒྱ། ཡ་ཐ་རེད་དེ། ཨོ་ཡ། ད་རྒྱ་རེད་མ་མེད་བཀའ་འགྲོ་དུ་བཀའ་འགྲོ་བྱ་བ་ཡ་ཚེ་རེད། ཡོ་ཡོ། ཡ་བཀྲ་ཤིས་ད་你说。 你说嘛。 你要买东西吗？还是介绍给你介绍对象吗？还是就想跟我聊聊天，所以上麦了？ 我不要介绍。我买东西。 看看谁，这来，这来，这来，啊。 འགའ་ཡ་ཅི་མ་ད་ཅི་ཟེར་རེད། འགའ་ཡ་ཅི་མ་ད་120་རེད། ཁོ་གསུམ་ཀ་གོང་ཚད་གཅིག་པ་རེད། དེ། གོང་ཚད་གཅིག་པ་རེད། སེ་འདྲ་ཆེ་ཤོས་དེ་རེད། ཉོ་དགོས་ན་སྐད་འཕྲིན་འདྲ་བཟོ་དོ། ཀི་ས་ཡོད་འདྲ་རེད། ཨོ་ཡ་ཡ་ཆེ་ཆུང་ཡོད་ལེ་མ་རེད། ཚེ་རིང་འདི་ཆེ་ཆུང་ཡོད་མ་དེ་འདི་ནས་ཉ་མོ་གྲོ་མོ་འདྲ་དེ། ཁྱོད་དགོས་དེ་ན་སྒོར་མོ་120་རེད། ད་ས་ནས་གོང་རུ་ཕྱིན། 没有关注的关注一下，主播了关注的记住记啊，聊天吧，是聊天，我在直播呀。 དེ་བ་སོག་གི་མདའ་ར་རེད་ད། ཆེ་ཆུང་ཆེ་རེ་རེ་གི་དེ་ཁེ་ཁེ་ཅན་བཙོང་ཞིག་ད་གོང་ཚད་འདྲ་ཞིག་མི་གདའ། ཅར་མ་མེད་关注的关注一下， ཙན་དན་ཁྲིད་མ་དགོས་ན་ང་ཙན་དན་ཁྲིད་མ་བཙོང་རྒྱུ་ཨ། ཁྱེད་ཀྱི་ལ་ཙན་དན་ཁྲིད་མ་དུ་སྤོས་ཤིག་ཁྲིད་དགོས། ཨོ་བ་སོག་དུ་ཆེ་རེ་རེ་བཙོང་རྒྱུ་ཁྱེད་ང་关注རེ་ཡིན་གྱི་མིན་གྱི་རྒྱལ་རུ་ཆི། དེ་ང་གི་རེ་བ་ཡིན། དེ་你要的话你加སྐད་འཕྲིན་ཨ། 好好好。 ཨོ་ཡ། ལན་ལན་ལན་ཚོ་ནི་ཤི་ད་ན་ལང་ཅ་1376། ཁམས་བཟང་། ཁམས་བཟང་ཡེ། 家人们，人气往上走一走，点点赞一下啊！ཁམས་བཟང་བཟང་། ཨ་ཡེ་དེ་ད་ད་ལ་དྭགས་ད་ཐ་རེ་ད། ལ་དྭགས་འོ་འདི་ར་ཛི་ལེ། སེ་འདྲ་ལ་དྭགས་འདི་ར་ཛི་ལེ་ན། ཨོ་ཁྱེད་ཀོ་རེ་ཀོ་མོ་རྗེ་རེ་རེ་ད་དེ་ནས་ཁྱེད་རྒྱ་གྲགས་སེང་གི་འདི་ལ་ཡ་གོ་ན། ཡ་ཡ། དེ་རྩར་ཐུག་དེ་བང་གེ་ཆི་ཚི་ད། འདི་ལ་ཡོང་རེ་ཆེན་པོ་ཡོང་རེ་འགའ་ཁྱེད་ས་ཁྱེད་རྒྱ་གྲགས་སེང་གི་ལེ། བུ་ཡི་བུ་གི་ལྟ་རྒྱལ་གྱི་ན་འདི་རྫི་པོ་གྲོང་མོ་ཡ་པོ་གྲོང་མོ་འདི་ཨ། དེ་མ་འོངས་པར་འདོ་བ་ལོ་རྒྱུས་ད་ཅི་འདྲ་རེད་ད། འདི་ཚུར་ལོ་རྒྱུས་མེད་དོ་སེ་འདྲ་ཡ་བ་དེ་རེད་ཨ་ཚེ་རིང་གི་ཚུར་ལོ་རྒྱུས་པ་དེ་འདྲ་ལམ་སང་ལམ་སང་ད་ཚ་དེ་ཚུར་ལོ་འདྲ་མ་དེ་ཁ་འདུག་བ་སེ་པོ་སེ་པོ་དེ་རྩ་བ་ཉིད་རེད་མེད་ཨ་སེ་དུ་འདྲ་ཆེ་ཤོས་གི་སེ་འདྲ་དེ་ཡིན་ཙང་རེད་གོ། སེ་ནི་གཅིག་པ་གཅིག་གྱུར་ད་ཅི་དེ་རེད་ནི་ལ་སོ། རེད་རེད་ཀོང་ཀྲོའུ་ན་ཡོད་ལེ་རེད་འདི་ཀོང་ཀྲོའུ་ནི་ཡ་བཟོ་གྲྭ་ནི་ཡ་བཙོང་ནི་ཁོ་ལ་རོགས་བྱ་ནི་ཡ་བ་དེ་རེད་སེ་འདྲ་ཡ་བ་དེ། ཡ་ཡ་མ་ཡོང་དེ་དེ་ཁྱེད་འདྲ་སྦྱིན་བྱ་ཁྱེད་འདྲ་རེད་ཡ་ན་འདོ་ག་ལོ་རྒྱུས་མི་ད་སོ། འདི་འདུག་བ་ལོ་རྒྱུས་མེད་དོ་དེ་རེད་དང་། བསམ་ན། ཡ་ཡ་དེ་དེ། ཆུ་ཚོད་ཐ་བོ་རེད། གོང་ཚད་ཆུ་ཚོད་ཐ་བོ་རེད། འདི་སྒོར་མོ་800་གྲྭ་ཚེ་ཐ་དོ་རེད་ཨ་འདི་འདྲ་གོ་ན་ཁེ་བརྒྱ་གྲྭ་ཚེ་འགི་གོ་ཁེ་གོང་ལ་སྒོར་མོ་8་རེ་རེད། ཚུ་མ་དེ་ཙམ་རྒྱལ་ཤོག་ཨ་ག་ག་དེ་ཙམ་ཡིན་ཤག་དེ་འདི་ཙམ། དེ། ལག་པ་དཀྱིལ་མ་ནང་དུ་ཁོ་གཉིས་ཡིག་ཐོག་གི་ཉོ་སར་གོང་ཆེ་རྩ་རྒྱ་དག་གི། ལག་པ་དཀྱིལ་མ་ནང་དུ། དེ་དཀྱིལ་མ་དེ་དེ་ཆེ་ཙ་ད། འདི་ཆེ་ཙ་ཡོད་མ་དེ། ཁྱོད་ཀྱི་འདི་ཉོས་སོང་ན་སྒོར་མོ་800་སྤྲད་ན་འདི་ཉོས་སོང་ན་ང་གི་ལག་བྲིས་འདི་འགའ་ཡ་ཁྱོད་ལ་བིན་ཆུ་ལེ་རེད་ཨ་འགའ་ཡ་ལ་སྒོར་མོ་100་དུ་ཉེ་ཤི་རེད་ཨ་འགའ་ཡ་བིན་ཆུ་ལེ་རེད་ཨ། དེ་འདྲ་ཡི་དཔེ་དེ་འདྲ་བས་ནི་ཡ་ཚུ་ཙོག་མ་ལ་ཆེན་ཁྲ་འགྲོ་ཅན་དེ་ས་དེ་གདུང་རྩ་བའི་ཇོ་ལི་རེད། ཨ་ནི་ང་གང་། ཨོ། དེ་ཡི་ཇོ་ལི་མ་རེད་ཤ་ཉེ། ལ་ཙི་མ་ཙི་མ་དེ་འདྲ་བྱ་བའི་རོ་ཅིག་ཏུ་གཉིས་ཀ་མྱོང་འགྲོ་ངེས། དེ་ལྷ་ཡི་ཇོ་ལི་མ། དེ་འོ་འདྲ་ཨེ་འདྲ་ཁྲ་འོ་དོ་འདྲ་ཆེ་ལ་ལ་སྒོ་ཛི་ལ་ན་ངན་ག་ན་བཏང་དེ་གོང་ཚད་ཆེ་འདྲ་རོ། ཛི་ལ་ད་དེ་ཁྲ་དེ་འདྲ་མེན་ཐོ། ད་ལྟ་ཁྲ་ཆེ་རེད། དེ་མེན་ཐོ་བཟོ་ད་དེ་ཚ་མེན་ཚ་འོ་རེ་ལེ། དེ་འདྲ་བཟོ་དགོས་ལེ་ད། དེ་འདྲ་བཟོ་རྒྱུ་མ་དེ་ཚེ་རིང་གི་བོད་ཀྱི་རྟགས་ཀྱི་རེད་གོ་ན་ཨ་འདི་ཡ་འདི་ཨ་རི་འདི་ཨ་འདི་འདི་ཁོ་གཉིས་ཆ་རེད་དང་ཆ་གྲངས་མོ་འདྲ་ཆེ་ད། དེ་ཁྲ་དུ་མ་དན་པི་ཙི། ཨ་འདི་ཁྲ་ས་མི་འདའ་ཡ་ད་འོང་ཆེ་དེ་ཁ་ན་ཆེ་ཡ་ལེ་མ་རེད་ཨ། ལ་ཁ་ཇོ་རེད་ཨ་འདྲ་རྟགས་ཀྱི་ན་ཨ་འདྲ་རྟགས་ཀྱི་རྫི་པོ་ཡོད་ལེ་རེད་ཨ། དེའི་བང་ཚར་དགོས་ས་བསམ་རེ་རེ་དེ་དེ་ལ་ནོ་ད། ཁྱེད་ཆང་འདི་གཏོང་རྒྱུ་ཁྱེད་ཆང་འོ་ནི་གཏོང་རྒྱུ་ཡོད་རེད་དེ་དེ་ཁ་ན་ཁྱེད་ཆང་གཏོང་རྒྱུ་ས་ནི་ངས་བལྟས་ན་ཁྱེད་ཆང་ཏག་ཏག་རེད་དོ། ལ་ཀྲི་ལ་ཆེན་པོ་ག་ནི་ངས་ཡ་ཆེ་དེ་ཁ་ན་ཁྱེད་ཆང་ཡ་མ་ལྷག་གི་ཡོད་ད་ད་ནི་མ་ཙོ་ལ། མེ་བཀའ་འགྲོ་བཀའ་འགྲོ་ཞེས་ཚེ་རིང་གི་ཚང་མ་བཀའ་འགྲོ་རེ་རྒྱལ་ཤོག་ཨ་ཚང་མ་བཀའ་འགྲོ་རེ་དེ་འཛའ་ཡིན་ཤག་ཡ་ཁྲ་སེང་ཐུང་གཉིས་དེ་ཆེ་གི་དེ་པི་ཙའི་ཆེ་གི་ད་ཕར་སོང་དེ་ཆེ་ཚེ་གདོང་གི་མི་ད་ལ། གདོང་གི་འོ་མ་དེ་དེ་ངའི་འགའ་ཡ་ཆེ་ཨ་འདི་ཆེ་ཚེ་འགའ་ན་ལྟ་འོང་གོ་ན་ལྟ་འོང་ཁྱོད་ང་སྐད་འཕྲིན་འདྲ་བཟོ་གི་སོང་ཉིན་ང་ཕ་ན་འགྲོ་ན་ཁྱོད་ལ་རྫོང་དེ་གོང་ཡིན་རྒྱ་ཡ་རྒྱ་ན་ཡ་ཆེ་འདྲ་རེད། འགའ་ཡ་ཕར་སོང་འགའ་ཡ། སྐད་འཕྲིན་འབྲེལ་བ་དེ་ག་ཡིན་ཨ་འགྲོ་བྱས་བཏང་ན་མ་ཡིན་ཡོང་མ་ལ་ཚ་སྐད་འཕྲིན་རེ་བཅའ་བར་བྱེད་དོ་ད་ང་ཁ་པར་བྱས་པའི་མེད་དེ་ལས་ཀྱི་མི་ད། ངས་ནི་ཀྱང་ཤེས་ཤེས་བཀྲ་ཤིས་སོང་ལ་དེ་མོ་ཅིག་བཀའ་དྲིན་ཆེ་ཨ་ཚེ་རིང་གི། གོ་ཁ་པར་ཨ་འགྲོ་དེ་རྫོ་དེ། ཡ་178། 178་དེ་ནི། 83། 83་ཨོ་དེ་ནི། 3066། 3066་ཟེར་ལེ། ལུ་ལུ་ལུ་ལུ། ཨོ། ལུ་ནི། 3066་གོ། 30。我是你的榜一大哥，是真的吗？啊，对的。 མི་ལ་ཡག་པོ། ཨོ་ཡ་ད་འདི་ག་ལ་སྐད་འདི་འདྲ་བཟོ་དེ་སོང་ནི་ངས་འགའ་ཡ་འདི་ཆེ་ཟིན་ག་ནི་ཁྱོད་རྫོང་དེ་གོང་འགའ་ཡ་གོང་ཆུང་ཆུང་མ་ཡི་སྤྲད་ཆུ་ལ་ཡིན་ན་ཡང་འདི་གོང་ཚད་ཁྱོད་ད་ལྟ་སྤྲད་འགྲོ་ཡིན་ན་ནི་དེ་ངས་འགའ་ཡ་གོང་ཆུང་ཆུང་མ་བཟོ་ནི་སྤྲད་ཐ་མ་ད་ལྟ་ཆུ་ལ་རེད་ཨ། ཀ་ལ་ང་གི་རྒྱལ་མ་ཡོང་དེ་ཁྱོད་གོང་ཚད་ཆ་དགོས་བཟོ་ཤོར་དེ་བེབ་ཟེར་ར་ལས་མ་དེ་ང་ག་ཉོ་དགོས་ལ་དེ་ཁྱོད་གོང་ཚད་ཆ་རྒྱག་ནི་ཡིན་དགོས་ཀྱི་རོ། ལྷ་གི་ཇོ་རུ་སེ་འདྲ་ཡག་མོ་ཡོད་ཨ་ཡག་མོ་ཡོད་རྫུན་ཁྱེད་ཀྱི་ད་ཚ་ཚོགས་མ་ནས་འོང་ཚུགས་ལོང་འགྲོ་དེ་རྩ་ཉི་མ་རེད་ན་བཀྲ་ཤིས་འོ་གི་ཉི་དེ་གོ་བཀའ་འགྲོ་ཨ། ཡ། བཀྲ་ཤིས་འོ་མ་འོ་ཡོད་གོ་བཀའ་ཡ། ཡ་ཡ། ཡ་ཡ་ཡ། འོ་ཡ་ཚེ་རིང་། ཡ་ཡ་མ་ཡ། འོ་ཡ་འོ་ཡ། འོ་ཡ་ཚེ་རིང་དེ་སྐད་འཕྲིན་ག་ན་ཁ་དྲུག་གི། ཚང་མ་བཀའ་འགྲོ་གི་རྒྱ་དེ་དུ། ཨོ་ཡ་ཡ་ང་直播བཟོ་འདུག་ཁྱོད་ཅ་ལག་ཅི་ཉོ་གི་དེ་ལན་ཚེ་རིང་གི། ཁ་བཟོ། ཨོ་ཡ་ཨ་འདི་ཆེ་ཆུང་གཏོང་རྒྱུ་ཏོ་རེད་དེ་གི། ཆེ་ཆུང་གཏོང་རྒྱུ་ཏོ་རེད་དེ་གི་ཚེ་རིང་གི་ཡ། དེ་འོང་དེ་ཆེ་ཙི་དགོས་ན་གོང་ཚད་སྒོར་མོ་200་དྲ་ཚད་དགོས་འདུག་ད་འདི་ཧ་ལ་རེད་འདུག་དེ་ད་ལྟ་ཨ་ན་ཡི་མེད་ང་ས་ན། ཁྱོད་དུ་ཉོ་རྒྱུ་ནི་ཆེ་ཆུང་གཏོང་རྒྱུ་གི། ཨོ་ཡ་ཅ་ར་མ་ད་འདི་འདྲ་ཉོ་དགོས་ན། སྐད་འཕྲིན་འདྲ་ཅི་ཁྱེད་དེ་ཚ་ཡིན་གྱི་མིན་གྱི་བཀའ་འགྲོ་ཡིན་གྱི་མིན་གྱི་རུ་ཅི་ཁ་བཟང་། ཁ་བཟང་། ཨོ་ཁ་བཟང་ཁ་བཟང་། ད་ས་སེན་འདྲ་དེར་ག་ཟེར། ཨོ། ད་ས་སེན་འདྲ་དེར་ག་ཟེར་ལ་ད་དེ། སེན་འདྲ་ལ་ད་དེར་ག་ཟེར་རེད་ཨོ། ཨ་འདི་ལ་ཁྱེད་ཚོར་གོ་རྒྱལ་དེར་འདི་འགའ་སྒོར་མོ་800་དྲ་ཚད་ཧ་ལམ་བར་དོ་དེ་ཨ་འདི་འདྲ་ནི་ཁེ་གོང་རེ་ལ་སྒོར་མོ་8་རེ་རེད་འདི་འགའ། སེན་འདྲ་ཆེ་ཤོས་དེ་རེད་ལང་ས་ལང་ས་ཚུགས་ལོང་འདྲ་མི་དེ་འདྲ་རྩ་གཉིས་རེད་བ་ལ་མ་རེད་ཨ། ཙི་ཙི་དེ་ལང་ས་ལང་ས་མ་ལོ་བའི་དེ་གྱུར་ཚིག་ལོང་ཁི་ད་དེ། ཨའོ། རྗེས་སུ་ཚིག་ལོང་འདྲ་རེད་སྨྱུག་རིང་པོ་རེད་སོང་། ང་ག་འདི་ལོ་8་ལ་ཁ་གི་འགན་ལེན་ཡོད་ལེ་རེད་ཨ་ལོ་8་ལ། ཚང་མ་བཀའ་འགྲོ་གི་ཡོད་རེད། ནང་གི་སི་སི་རང་རེད། ཨའོ། ནང་མེད་པ་སི་སི་རང་རེད་ཨ་ནང་གི་ཁ་ཁ་རེད། འདུག་སྐྱིད་པ་རེད་ཨ་ཨེར། སེམས་འདྲ་ཚོ་རེ་ཚུད་མ་རྩ་ལོ་ཅི་མེད་དོ་དེར་ད་དེ། ང་གི་ཚུད་མ་རྩ་ལོ་ཅི་མེད་དོ་རེད་གང་འགྲོ་བཟོ་གྲྭ་ནས་ཀི་ཤོ་ལེ་རེད་ཨ་ཁྱེད་ཀྱི་སེམས་འདྲ་ཚ་ཚོ་ས་ནས་ཉོ་ད་ཅི་ཚོ་རུ་གོ་ཚོད་ལོ་སུ་ཙི་ནས་འོ་ན་ཤེས་ཀྱི་མ་དེ་དེ་ན་འདུག་འདྲ་མ་ཨ་དེ་གའི་སེ་བོ་སྐྲ་མོ་རེད་དོ་རེད་ཨ་སེ་སེ་སྐྲ་མོ་ཆེ་རེད། ཕར་འདུག་ལྟ་གྱི་ན་ཧ་གོ་རེད་འདི་སེ་འདི་འདྲ་ཆེ་ཤོས་གི་འདུག་ཁ་དེ་རེད་དེ་གི་གོང་ཆེ་འདི་རེད་ཨ་དེ་རྒྱུ་ཡ་ན་གོང་ཆེ་ལེ་རེད་ལེ་ལ་ད་ལྟ་ངས་ནི་མ་བཙོ་ལ་གོ། འདི་ཁེ་ག་ཚད་ད། ཨ་འདི་ལ་ཁེ། ཁྱོད་ཏི་འདྲི་རྒྱ་གོང་རུ་ཅི། ཨ་འདི་ལ་ཁེ་100་དང་བསམ་ཚེ་འོ་དེ་ཁེ་100་དྲ་ཚེ། ཧ་ད་ཧ་ད་བ་ཨ། འོ་ནི། ཁེ་གོང་རུ་ལ་བརྒྱད་རེ་རེད། ཁེ་གོང་རུ་ལ་བརྒྱད་རེ་རེད་བརྒྱད་རེ། གང་ཡང་དགོས། ངའི་བཀའ་འགྲོ་དུ་བཀའ་འགྲོ་ཞེས་ཨ་ཚེ་རིང་ལོ་བརྒྱ་ཚང་མ་བཀའ་འགྲོ་རྒྱ་རུ་ཅི་བཀའ་འགྲོ། ཁ་བཟང་ཁ་བཟང་ཁ་བཟང་། དེ་ནས་དེ་ནས། ད་མ་ཁ་བཟང་ཁ་བཟང་། གང་འགྲོ་ལ་རེད། ང་གང་འགྲོ་ལ་འོ་གང་འགྲོ་ལ། ཨ་ནི་ཁྱེད་ཀྱི་ཨ་ནི་ཁྱེད་ཀྱི་རེད། འོ་ཡ་ཚེ་རིང་གི་ཚང་མ་གི་སྙིང་མ་ནས་རུ་ཅི་ཨ་སྙིང་མ་དེ་ནས་ཁྱེད་ཡ་ཉོ་དགོས་ན་སྐད་འཕྲིན་འདྲ་ཅི་ཨའོ། ཁྱེད་གོང་རེ་ཁ་གོང་ཀྱག་ཀྱག་མ་རེད། དེ་ཁྱོད་ཉོ་ཤ་ཤ་ཡིན་ན་སྐད་འཕྲིན་འདྲ་ཅིག་དང་ང་གཉིས་སྐད་འཕྲིན་ཁ་ནི་ཁ་དྲ། ཡ་ཡ་ཡ། ཨོ་འདི་ཁ་ལ་པ་དེ་ནི་སྐད་འཕྲིན་འདྲ་ཅིག་ཨོ་ཡ། ཁྱེད་སྐད་འཕྲིན་ཁ་ལ་ཁ་དྲ་དེ་ངས་ཕ་ཁྱོད་པ་དེ་སེ་ཀོ་ངོ་ན་ཀོ་དེ་ཁྱོད་ལོ་ཨ་པ་ཡི་ད་ན། ཨོ་ཡ་ཀ་ལ་དེ་ང་གི་ཕན་འགྲོ་དེ་དེ་ཁ་ནས་ཀོ། ཨོ་ཆུང་གི། ཁྱེད་ཚོ་རུ་ཆུང་གི་མི་ད་ནི་མ་ངས་ཆང་ལ་རེད་དེ་སྐྲ་མོ་སྐྲ་མོ་ཆང་འོ་དེ་ན་ཆང་ཚུལ་ལ་མ་རེད་ཚེ་རིང་གི་འདི་ན་ཨེ་གོ་ན། ཨོ་ཡ་ཁྱེད་ཚོ་རུ་གོ། དེ་ད་ཏོག་པ་ད་དེ་ནང་ལ་སི་སི་དེ་འདྲ་རང་རེད་དེ་རུ་ག་ད་གི་དེ་ནང་ལ་སི་སི་དེ་འདྲ་རེད་དོ་རུ་ག་ཛི་ལ་ཨེ། ག་ནི་སུ་འདྲ་མ་རེད་ཨ་དེ་འདྲ་མ་རེད། དེ་ས་ནི་ག་ནི་སུ་འདྲ་རེད་དེ་ག་འདྲ་ཡིན། ཨོ་ཡ་དེ་ས་ནང་ག་འདི་ཛི་ལ་ཡིན་ག་འདི་ཛི་ལ། ཨོ་ཡ་ག་འདྲ་ག་འདྲ་ནུ་ག་ནུ་ག་མ་ལ། ཀྱི་མེད་ལ། ངས་བཀའ་འགྲོ་དུ་བཀའ་འགྲོ་བྱ་ཚེ་རིང་གི་བཀའ་འགྲོ་རེ་རྒྱལ་ཤ། ཐུ་མ་བཀའ་འགྲོ་རྒྱལ་དེ་ཚ་ཡ་རྒྱལ་དེ་ནི་སེམས་འདྲ་ཉོ་དགོས་ན་ཡ་ལེ་མེད་རྒྱལ་ཤོ་ཡ་དེ་ཆོག་ང་སྐད་འཕྲིན་ཁ་ནས་ཁ་དྲོ་ཤོ་ཨ། དེ་ཚ་ག་མོ་མོ་ཡ་རྒྱལ་འོང་ཚེ་རིང་གི་དེ་ནི་སེམས་འདྲ་ཉོ་ས་མོ་ན་འདྲ་བ་གུ་རྒྱལ་ས་མོ་ན་འདྲ་ཡ་ལེ་མེད་རྒྱལ་ཤོ་འདྲ། དེ་ཡང་ཆེ་བ་ལེ་མ་རེད་གོ། ཅོ་མ་ནི་ང་ན་ཁྲ་བ་ཏོ་དེ་ད། ཨ། 120几。 ཁྲ་བ་ཏོ་དེ་ད། ཨ་འདུག་120་རེད་120། ཁ་བཟང་། ཁ་བཟང་ཁ་བཟང་། ཁ་བཟང་ཁ་བཟང་ཚང་མ་དེ་ཚ་རེ་རྒྱལ་ཨ་ཤ་ཉེ་ཚོ་ཚང་མ་དེ་ཚ་རེ་རྒྱལ། དེ་120་རེད་ཚེ་རིང་གི་120། ཨོ་ཡ་དེ་ཚ་ག་མོ་མོ་རྒྱལ་རུ་ཅི་ཨ་ཤི་མ་ཐང་གི་དེ་ཚ་ག་མོ་མོ་ཡ་རྒྱལ་རྒྱལ་ཅི་དེ་དེ་ཚ་མོ་ལ་རེ་རྒྱལ་རྒྱལ་ཅི་ང་ལ་ཕན་ཐོགས་དྲ་མོ་ད་བཀའ་དྲིན་ཆེ་ཐུགས་རྗེ་ཆེ། ཁ་བཟང་ཁ་བཟང་། ཁ་བཟང་། ཨོ་ཡ་ཁ་བཟང་གོ་དྲ་གོ་ཆེ་ཛིའོ། ཨོ་ཡ་ཡ་ཁྱོད་སྒོ་དེ་ན་དེ་ན་ས་ནི་དུ་སྒོར་མོ་100་ཤོག་གོང་ཚད་དེ་ཡན་ན་རྩ་རྒྱུ་མ་ཚེ་རིང་གི། དེ་བ་170་ས་180་ས་བཙོང་ནི་ཤོག་རེད་དེ། དེ་ཚོ་གོང་ཚད་རེད་དོ་དེ་དེ་རེད། དེ་点赞ཡིན་ཤག་མ་རྒྱག་ར་མ་点赞རྒྱག་རོགས་ཅི་མི་ཟིག་དེ། ཨོ། ད་ལྟ་རེ་ཤི་མི་ད་ངས་གི་点赞རྒྱག་རོགས་མ་ཡིན་ན། 可以了吗？什么时候发？ ཨོ་ཡ་ཡ་ངས་སང་ཉིན་བསྐུར་ཨ། སང་ཉིན་བསྐུར་ན་ངས་ཁྱོད་ལ་ད་ཧོ་པ་པ་དེ་བསྐུར་འོང་ཚེ་རིང་ཁྱོད། ཡར་མི་点一下赞，点点赞一下，点点赞赞赞赞赞。ཁྱེད་点赞ཡར་ཡར་རྒྱག་རོགས་ཅི་མི་ཟིག་点赞རྒྱག་རོགས་མ་ཡིན་དེ་ངས་ཁྱེད་ཀྱི་ལ་ཅི་དེ་བ་ཤི་མི་ད། 点赞རྒྱག་རོགས་ཅི་དུ་ངས་ཁྱེད་ཀྱི་ལ་ཆི་ཟུར་གོ། རྩེད་མོ་ཁ་མཚར་ལ་ཤི།